གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་ཁམས་པའི་ཕོ་རྒོད་ཞེས་པའི་སློབ་གསོ་བའི་མུ་འབྲེལ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོའི་ལེ་ཚན་འདི་སྐད་བརྡ་རིག་པའི་འབུམ་རམས་པའི་འཛིན་ཁྲིད་དགེ་རྒན་དང་ལམ་ཁའི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཨ་ཚོགས་ལགས་གདན་འདྲེན་ཞུས་ཡོད། རྒན་ཨ་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐད་བརྡ་རིག་པའི་འབུམ་རམས་པ་ནམ་མཁའི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཨ་ཚོགས་ལགས་ནི་ཕྱི་ལོ་1969ལོར་ཁམས་མི་ཉག་ཉག་ཆུ་ཁ་རྫོང་དུ་སྐུ་འཁྲུངས། དགུང་ལོ་18ཐོག་རང་གཞུང་རྒྱུགས་སྤྲོད་ལ་ཞུགས་ནས་དམིགས་བསལ་གྱི་སློབ་གཉེར་དངོས་སུ་འགོ་བརྩམས་ཤིང་། དགུང་ལོ་28ཐོག་རྒྱུགས་འབྲས་ཨང་དང་པོ་བླངས་ནས་ལྷོ་ནུབ་དགེ་ཐོན་སློབ་ཆེན་གྱི་མཚན་ཉིད་རིག་པའི་ཞིབ་འཇུག་སློབ་མར་རྒྱུགས་འཕྲོད། དགུང་ལོ་34ཐོག་ནམ་མཁའི་སློབ་ཆེན་ནས་འབུམ་རམས་པའི་སློབ་མཐར་ཕྱིན་ཏེ་སློབ་གྲྭ་དེ་གར་ལ་དགེ་རྒན་གྱི་ཕྱག་ལས་གནང་། ལོ་རྒྱུས་སྐད་བརྡ་རིག་པ་དང་བོད་ཀྱི་སྡེབ་སྦྱོར་རིག་པ་སོགས་ཀྱི་ཞིབ་འཇུག་གྲུབ་འབྲས་ལ་རྒྱལ་ཕྱི་ནང་གི་ཆེད་མཁས་པ་ཚོས་གདེང་འཇོག་ཆེན་པོ་གནང་བཞིན་ཡོད། ད་ང་ཚོ་ཉག་ཆུ་ཁ་ལ་འགྲོ་དུས་ཁམས་པའི་ཕོ་གསར་རྫིག་པོ་སྤྲང་པོ་ཐུག་རྒྱུ་དེ་རེད། རེད། དེ་རིང་ང་ཚོ་འཁྲབ་སྟོན་ཁོ་ནས་ཡང་ཁམས་པའི་ཕོ་གསར་རྫིག་པོ་སྤྲང་པོ་ཞིག་ཐུག་ཤེས་གོ་གི། ཉག་ཆུ་ཁ་གི་མི་ཚང་མ་དེ་འདི་འདྲ་རྫིག་པོ་ཡོད་རེད་གི། རེད། ཉག་ཆུ་ཁ་ད་ཁོ་རྒྱལ་ཁམས་རིམ་པ་གི་མིང་བཏགས་ཟིན་ནི་ཁམས་པ་ཕོ་རྒོད་གི་གྲོང་སྡེ་ཟིན་ནི་འོ་འདྲ་ཡོད་དེ། རེད་རེད་རེད་རེད། དེ་ཚོ་ལ་ངོ་མ་གི་མི་རྫིག་པོ་ཡོད་ལ་རེད་ཡ། རེད་རེད་རེད་རེད། ད་རྒན་ལགས་ཡང་ཧ་ཅང་རྫིག་པོ་འདུག་ག། ད་ང་ཚོའི་རྒན་ཨ་ཚོགས་ཨ་ཚོགས་ཟེར་ར་རྒན་ལགས། རེད། རྒན་ཨ་ཚོགས་ཟེར་འོང་དུས་ལ་མིང་དེ་རྒན་ལགས་དེ་ལ་ཅིག་ཡང་ཁྱད་མཚར་ཞིག་འདུག་ཨ། ང་ཚོ་ལ་བྱམས་པ་རྡོ་རྗེ་དང་རྡོ་རྗེ་བཀྲ་ཤིས་ཟེར་གྱི་མ་གཏོགས་ཨ་ཚོགས་ཟེར་མིང་གཉིས་དེ་ཡོད་མཁན་དེ་ཉུང་ཉུང་རེད། དེ་ཡང་ག་འདྲ་ཞིག་ཡིན་ན་རྒན། རེད་རེད་རེད། ང་མ་གཞི་ང་མིང་ལ་ཚེ་རིང་ཕུན་ཚོགས་ཟེར་ལ་རེད། ཨོ། མིང་ཆ་ཚང་ལ། ཆ་ཚང་ད་ཕ་མ་གི་ནང་འཛིན་གི་མིང་ལ་ཚེ་རིང་ཕུན་ཚོགས་ཟེར་ལ་རེད། རེད། དེ་ང་ཚོ་ཕ་ཡུལ་ལ་འོ་འདྲ་གི་ལུགས་སྲོལ་ཡོད་ད། ཨང་གི། གཅེས་ཉར་འདྲ་མི་འཛིན་ནི། ད་མིང་གི་མཐའ་ནི་ཚིག་གཅིག་ཏུ་ལེན་ནི་དེ་སྔོན་ལ་ཨ་གཅིག་བཅའ་ནི། དེ་ཨ་ཚོགས་ཨ་ཚོགས་ཟེར་གྱི་ད་དེ་འདྲ་ཟིན་ནང་ཟེར་རེད། ཨོ། ཚོགས་ཟེར་གྱི་དེ་འདི་ཚེ་རིང་ཕུན་ཚོགས་གི་ཚོགས། དེ་དེ་ཐོག་ལ་ཨ་བཞག་ནས། རེད་རེད་རེད། དེ་ནས་ཨ་ཚོགས་ཟེར། རེད་རེད། ངས་ད་ལྟ་ཐོབ་ཐང་དཔང་ཡིག་ནང་ལ་ཨ་ཚོགས་ཟེར་བཞག་ལེ་རེད་གི། ཐོབ་ཐང་དཔང་ཡིག་ནང་ད་ཁོང་ལ་ད་རུང་ཡེ་ཤེས་འོད་གསལ་ཟེར་ནི་ཅིག་བརྒྱབ་ཡོད། ཡེ་ཤེས་འོད་གསལ་ཨ་ཚོགས་ཟེར། རེད་རེད་རེད། རེད་རེད་རེད། ད་དུ་འོང་ས་འོང་དུ་ང་ཚོ་ཁོང་ལ་ད་ང་སྔོན་ལ་ལྷ་བཟོ་འདྲ་དེ་འདྲ་འབངས་སྐུ་འདྲ་དེ་འདྲ་དེ་ཟིག་བཞེངས་མྱོང་རེད། ཡ། ལྷ་བཟོ་དང་འབངས་སྐུ་བཞེངས་ཡ། རེད་རེད། དེ་ཁ་ང་ཚོ་ཕ་ཡུལ་གི་ད་བོན་པོ་གི་བླ་མ་ཆེན་མོ། ལགས་སོ་གི། ཉག་རོང་གི་ཡེ་ཤེས་སྒོའི་སྒང་དུ་སྤྲུལ་སྐུ། གཡུང་དྲུང་བསྟན་པའི་རྒྱལ་མཚན། བླ་མ་གཡུང་དྲུང་བསྟན་པའི་རྒྱལ་མཚན། ང་ཚོ་ཨ་གཡུང་སྤྲུལ་སྐུ་ཨ་གཡུང་སྤྲུལ་སྐུ་ཟེར། ཨང་གི། དེ་ཁ་ང་ཁོང་གོང་དུ་སྐུ་པར་གཅིག་བཞེངས་མྱོང་། ཡ། དེ་རྒན་གི་ལྷ་བཅའ་བཞག་ཅི་ད་ར། ད་ལྷ་བྲིས་བཞག་ཅི་རེད། ད་བྲིས་རྫི་རེད། ལྷ་བྲིས་བཞག་ཡང་ཡ་གི། དེ་འདི་རིན་པོ་ཆེ་ཁོ་གི་ང་ལ་མཚན་ད་མིང་གནང་ནི་མཚན། རེད་རེད་རེད། མིང་གནང་ནི་དེ་ཡེ་ཤེས་འོད་གསལ་ཟེར་ནི་ད་བཟོ་མིང་འདྲ་ཅིག་གནང་ནི་ད་དེ་ཡ་ས་རེད་ཟེར་ནི། དེ་རྗེས་མ་འོང་འདི་ང་ཚོ་མགོ་མགོ་འོང་འདི་ཆི་ཟིག་ཐོབ་ཐང་ལག་ཁྱེར་མགོ་མགོ་ལས་ཡི་ཐ་སོང་། ད་དེ་ཁ་ལོ་ཆུང་རེད། ང་གི་དེ་མིང་གཉིས་ཀ་དེ་ཁ་གཅིག་ཟེར་ནི་དེ་བཞག་རིན་པོ་ཆེ་གི་ནང་འཛིན་གི་མིང་དེ་ང་ལ་བརྗོད་ནི་ཡ་ས་རེད། དེ་རེད་དེ་རེད། དེ་རྗེས་མ་ད་ཕ་མ་མིང་དེ་ཨ་ཚོགས་ཟེར་ནི། རེད་རེད། དེ་རེད་རེད། ག་ནི་ཉན་ས་རེད་ནི་ད་ད་སོང་འདི། ཐོབ་ཐང་གི་ཐོག་ལ་ལག་ཁྱེར་ཐོག་ལ་འོང་དུ་ཡོད་རེད། རེད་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 རེད། བླ་མ་གི་མིང་དང་ཕ་མ་གི་མིང་གཉིས་ཀ་ཡོད་ས་རེད་གི། རེད་རེད། ལགས་སོ་ལགས་སོ། ད་རྒན་ལགས་ཀྱི་ལྟ་ན་ཟེར་ཏེ་ད་མི་ཚང་མ་གི་རྒན་ལགས་ཨ་ཚོགས་ཟེར་གྱི་དེ་ང་ཚོ་བོད་ཀྱི་སྐད་བརྡ་རིག་པའི་ཆེད་མཁས་པ་ཡིན་གྱི་དེ་ཧ་གོ་རེད་དེ། རྒན་ལགས་ཆུང་ཆུང་སྐབས་ལ་ལྷ་བཟོ་བཞེངས་མྱོང་ཞིག་གི། འཇིམ་བཟོ་བཞེངས་མྱོང་ཞིག་གི། ཚེམ་དྲུབ་བཞེངས་མྱོང་ཞིག་གི། ཚོང་པ་བྱས་མྱོང་ཞིག་གི། དེ་འདྲ་མང་པོ་ཞིག་རྒན་ལགས་ག་འདྲ་ཡིན་ན་དེ། རེད་རེད། ད་སྔོན་ལ་ང་ད་ཆི་ཟིག་གི་རེད། ད་འདི་དགེ་ཐོན་སློབ་གྲྭ་ནང་ཆ་དེ་ལ་མི་རིགས་དགེ་ཐོན་སློབ་གྲྭ་ནང་དེ་ནང་མཐར་ཕྱིན་ཚར་ནི་དེ་སློབ་ཆུང་དགེ་རྒན་རེད་མ་གཞི། ལགས་སོ་གི། གྲོང་སྡེ་ནང་ཆ་ད་ལོ་8འདྲ་ཅིག་འདུག་མྱོང་། གྲོང་སྡེ་ཉག་ཆུ་ཁ་ལ། རེད་རེད་རེད། ཨོ་ཡ་གི། ཉ་ཡི་ཤོག་ཟེར་ན་སྤོ་སི་ཤོག་ཟེར་ས་ང་ཚོ་གྲོང་སྡེ་གཉིས་ཡོད་རེད། དེ་ལ་ཡོད་རེད་མི་དེ་མྱོང་། དེ་རྗེས་མ་ང་ཚོ་གི་ཁ་རིམ་པ་ཟེར་ས། དེ་སློབ་ཆུང་དགེ་རྒན་ཟེར་ཁ་དེ་ཡང་གོང་སོང་ཡོད་ལ་རེད། རེད་རེད་རེད། ཕ་གཏོང་ཁ་དེ་ཡང་རང་གི་འདྲ་མི་འདྲ་ཅིག་སློབ་སྦྱོང་འཛིན་གྲྭ་རྩེ་ལ་ཟེར་རྒྱུ་ལ་དགའ་ལ་རེད་ད། ཡ་གི། རེད་རེད། དེ་ནས་ལྷ་བཟོ་འདྲ་སྦྱོང་། དེ་ལྷ་བཟོ་འདྲ་སྦྱོང་། དེ་ང་ཚོ་ཕ་གི་མ་ཞིག་ད་སློབ་ཆུང་ང་ཚོ་སློབ་ཆུང་མགོ་མགོ་སྦྱོང་ཁ་ང་དགེ་རྒན་ད་ང་ཚོ་ཕ་གི་རེད། ཁོ་སྔོན་ལ་གྲྭ་པ་ཡིན་གྲོང་ཚེ་རེད། དེ་རྗེས་མ་འདི་གྲྭ་ས་གྲྭ་པ་ཟི་ས་འདྲ་ས་མེད་ཁ་དེ་ཁོ་མ་འོང་ནི་ད་ང་ཚོ་གི་སློབ་གྲྭ་ནང་ནི་ད་མང་ཚོགས་གི་དེ་དགེ་རྒན་འདྲ་ཅིག་ཟིན། ཁོང་ང་ཚོ་ཕ་ཡུལ་ད་མི་ཉག་གི་ས་ཆ་རེད་ཡ། དེ་མི་ཉག་ས་ཆ་འདི་རྡོ་བཟོ་འདྲ་མོ། རྩིས་ཟིན་འདྲ་མོ་ཁང་པ་ལས་ཀྱི་གི་དེ་ཚོ་ལ་ལག་རྩལ་ལ་འདྲ་མོ་མང་ཆེན་ལག་ཏུ་རྩལ་ཡོད་རེད་ཨ་རེད། དེ་ཁོ་ང་ཚོ་གྲོང་པ་ནང་ཆ་ད་ལག་རྩལ་ད་རྡོ་བཟོ་ད་ང་ཚོ་རྡོ་བཟོ་ཟེར་རེད། རྩིས་བཟོ་རྩིས་བཟོ། རྡོ་བཟོ་རེད་རེད་རེད། རྩིས་བཟོ་དང་རྡོ་བཟོ། ད་ཡག་ཤོས་འདྲ་ཅིག་ཡིན་འགྲོ། ཡ། དེ་ཁོ་རང་གོང་དུ་ཟི་འདྲ་ཟི་ལ་རེད། ཡང་གི། དེ་ཆུང་དུས་ནས་ཁོང་མཉམ་པོ་སློབ་གྲྭ་ནས་སློབ་ཆུང་འགོ་འགོ་དགེ་རྒན་ཁོང་རེད། དེ་ཁོང་མཉམ་པོ་འདི་རྡོ་བཟོ་འདྲ་ལག་རྩལ་འདྲ་མོ་སྦྱོང་ཨ་ཤེས་འདྲ་ད་དེ་བཟོ་གྲྭ་འདྲ་ཅིག་ཨ་ཤེས་ད་དེ་འདྲ་བཟོ་མྱོང་། ཡ། རྒན་སློབ་གྲྭ་ཆེན་པོ་ནས་བུད་འགྲོ་བ་མ་གཏོགས་ གལ་སྲིད་ཕ་ཡུལ་ལ་འདུག་ཡ་ན་དགེ་རྡོ་བཟོ་དང་ལྷ་བཟོ་སྐད་གྲགས་ཅན་ཞིག་ཡིན་རྒྱུ་རེད་གོ་གི། ད་ཕ་ཡུལ་འདུག་ནི་ད་དེ་ལས་ཀ་དེ་ལས་རྒྱུ་རེད། རེད་རེད་རེད། ཆུང་དུས་རེད། དེ་འདྲ་མོ་ལག་རྩལ་འདྲ་དང་མི་འདྲ་ལ་དགའ་ཁྲོང་། རེད་རེད་རེད། མ་ཚད་ད་རུ་ཅིག་རྡུང་ལེན་འདྲ་འདྲ་ཅིག་རོལ་མོ་འདྲ་འདྲ་མི་འདྲ་གི་དེ་འདྲ་སྦྱོང་རྒྱུ་ལ་དགའ་ཁྲོང་། ཡ་སྒྱུ་རྩལ་གི་རིགས་ལ་དགའ་ཁྲོང་། ཨོ་གི། ད་ལྟ་རེད་ད་ལྟ་རེད། ལགས་སོ་ལགས་སོ། ད་དགེ་ང་ཚོས་གི་གོ་ཐོས་ཡིན་ན། དགེ་ཁྱེད་རང་གི་ད་སྐད་བརྡ་རིག་པ་དུ་ཟེར་གི་ར་གི། སྐད་བརྡ་རིག་པ་མ་སྦྱོང་སྔོན་ལ་དགེ་ལ་ད་རུང་ང་ཚོས་གོ་ཐོས་ཡིན་ན་མཚན་ཉིད་རིག་པ་ལ་དྲང་དགའ་རེད་ཟེར་གྱི་འདུག་བ་གི། རེད་ངོ་མ། ད་དགེ་ལ་མཚན་ཉིད་རིག་པ་ནས་སྐད་བརྡ་རིག་པ་མགོ་ལ་འགྲོ་རྒྱུ་ན་རྒྱུ་རྐྱེན་ན་ག་འདྲ་ཅིག་ཐུག་སོང་ནི། རེད་རེད་རེད། ཡིན་གྱི་ད་ང་ཞིབ་འཇུག་སློབ་མ་དེ་ད་འདི་ལྷོ་ནུབ་གི་ད་ད་སོང་ལྷོ་ནུབ་སློབ་ཆེན་རེད། དེ་སྔོན་ལ། ལྷོ་ནུབ་སློབ་ཆེན་ཟེར་རེད། རེད་རེད་རེད། ད་སྔོན་ལ་ལྷོ་ནུབ་གི་དགེ་ཐོན་སློབ་ཆེན། ཁྲུང་ཆིང་ལ་ཡོད་རེད། ཁྲུང་ཆིང་སློབ་ཆེན། དེ་ལ་གི་འདི་ཞིབ་འཇུག་སློབ་མ་སློབ་སྦྱོང་རེད། ད་དེ་ཁ་གི་ད་ཆེད་སྦྱོང་འདྲ་མི་དེ་མཚན་ཉིད་རིག་པ། ད་དེང་སང་གི་ནུབ་ཕྱོགས་མཚན་ཉིད་རིག་པ་རེད། ནུབ་ཕྱོགས་པའི་མཚན་ཉིད་རིག་པ། རེད་རེད་རེད། ལགས་སོ་གི། རེད། ད་ནུབ་ཕྱོགས་མཚན་ཉིད་རིག་པ་ལ་ཁོ་ལོ་རྒྱུས་ཀྱི་ཐོག་ལའང་འདི་འཕེལ་རྒྱས་འགྲོ་ཡི་ཐལ་སོང་། ད་དུས་ད་སྔོན་ལ་ཡར་བརྩིས་ནི་ད་ལོ་བརྒྱ་ཕྲག་གི་སྔོན་ལ་ནི་ཁོ་གི་སྤྲ་མོ་རྒྱུ་ཤོ་ཆུ་བུ་ཅིག་འགྲོ་སོང་ཟེར། སྔོན་ལ་ད་མཚན་ཉིད་རིག་པ་གི་ད་སྲོལ་རྒྱུན་མཚན་ཉིད་རིག་པ་ཟེར་ན་ཆོག་འདུག་ད་དེང་སང་གི་མཚན་ཉིད་རིག་པ་གི་སྐོར་ནི་ད་སྐད་བརྡ་ལ་སྤྲ་མོ་འབྲེལ་བ་ཆེ་བོ་ཡོད་ལ་རེད། ད་སྐད་བརྡ་མཚན་ཉིད་རིག་པ་ཟེར་ལ་ད་ནུབ་ཕྱོགས་ནི། དེ་འདྲ་གི་འགྱུར་ལྡོག་ཆེ་བོ་ཅིག་འགྲོ་སོང་། དེ་ཡིན་ཁ་དེ་ཁྱོད་མཚན་ཉིད་རིག་པ་སྦྱོང་ཚར་སྐབས་སྐད་བརྡ་རིག་པ་ལ་དེ་ཟིག་མ་གོ་ནི་ཁོ་དེང་སང་གི་ད་ནུབ་ཕྱོགས་གི་མཚན་ཉིད་རིག་པ་དེ་སྐད་བརྡ་མཚན་ཉིད་རིག་པ་གི་ཁ་ཕྱོགས་ནང་འགྲོ་ཤེས་ཡོད་ད། དེ་འདྲ་དེ་འདྲ་ཟེར་ནི་དེ་ག་ལེ་ག་ལེ་ཡང་སྐད་བརྡ་རིག་པ་ལ་དགའ་བོ་དེ་ཟེར་ནི་དེ། རྗེས་མ་ཐེན་ཅིན་གི་ད་ལྟ་གི་ང་ཚོ་གི་སློབ་གྲྭ་ནན་ཁེ་སློབ་ཆེན་ནང་དེ་ལ་གི་སྐད་བརྡ་རིག་པ་སློབ་སྦྱོང་སོང་། རེད་རེད་རེད། སྤྱིར་བཏང་སྐད་བརྡ་རིག་པ་དང་མཚན་ཉིད་རིག་པ་ལ་འབྲེལ་བ་ཆེ་པོ་ཡོད་ས་རེད། དེང་སང་གི་ད་ནུབ་ཕྱོགས་གི་མཚན་ཉིད་རིག་སྐད་བརྡ་རིག་པ་གཉིས་ཀ་འབྲེལ་བ་སྤྲ་མོ་ཆེ་པོ་ཡོད་རེད། རེད་རེད་རེད་རེད། དེ་ནས་རིམ་བཞིན་ཞིབ་འཇུག་སློབ་མ་སློབ་མཐར་ཕྱིན་ས་དེ། དེ་ནས་ཡང་མུ་མཐུད་ནས་སྐད་བརྡ་རིག་པ་མགོ་ཆེད་ལས་རྒྱུགས་སྤྲད་ཡོད་རེད་གི། རེད་རེད་རེད། ཡ། སྐད་བརྡ་རིག་པ་དེ་ནས་རྒན་ལགས་ད་ལྟའི་གོ་ཐོས་ཡིན་ན་ལམ་ཁ་སློབ་གྲྭ་ཆེན་པོ་ནང་ལ་རྒན་ད་ལོ་ག་ཚོད་ཡིན། ལམ་ཁ་སློབ་གྲྭ་ཆེན་པོ་དང་འབྲེལ་བ་ན་ག་འདྲ་ཞིག་ཆགས་སོང་ལེ་ཡིན་ན་གི། རེད་རེད་རེད། ལམ་ཁ་སློབ་གྲྭ་ཆེན་མོ་ལོ་20་རེད་ཚར་ལ་རེད། ད་དེ་ལ་འགྲོ་ན། ལམ་ཁ་སློབ་གྲྭ་ཆེན་པོ་ནང་འགྲོ་ནས། རེད་རེད། ལགས་སོ་གི། རེད། དེ་ལ་སློབ་སྦྱོང་ཟིན་ནི་ལོ་གསུམ་དེ་དེ་རྗེས་མ་དེ་ལ་འདུག་ནི་ད་དགེ་རྒན་གི་ལས་འགན་འདྲ་ཅིག་ཁུར་ནི་ད་ལོ། ཁ་ཅིག་སི་ད་ལོ་20་རེད་འགྲོ་ལ་རེད། 2010་ལོ་ལ་དེ་ལ་སློབ་སྦྱོང་སོང་ཚུལ། གི། ལམ་ཁ་སློབ་གྲྭ་ཆེན་པོ་དེ་ད་ཟེར་ན་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་ཐོག་ལ་ཞིབ་འཇུག་གི་ལོ་རྒྱུས་གྲངས་མེད་ཡུན་རིང་པོ་ཡོད་རེད། གི། ང་ཚོ་ད་སོང་རྒྱལ་ཁབ་ནང་ཆ་སློབ་གྲྭ་ཆེ་ཤོས་ཀྱི་ནང་ཆ་ལམ་ཁ་འདྲ་བོ་འདྲ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཞིབ་འཇུག་གི་ལོ་རྒྱུས་རིང་པོ་དེ་ཡོད་མ་རེད། དེ་ལ་ཡོད། ལོ་རྒྱུས་ཡུན་རིང་པོ་ཡོད་ས་རེད་གི། གྲངས་མེད་ཡུན་རིང་པོ་ཡོད་ལ་རེད། དགེ་རྒན་ཆེན་པོ་གྲངས་མེད་མང་ཆེན་དེ་ནང་ཆ་བོད་མྱོང་ལ་རེད། རེད་རེད་རེད། ད་ལྟ་རེད། ད་ལྟ་གི་ལམ་ཁ་སློབ་གྲྭ་ཆེན་མོ་ནས་དང་པོ་ཁོ་རང་གི་ད་འབུམ་རམས་པ་འདས་འགྲོ་དུས་ནས་རྒན་ལགས་ཀྱི་ཆེད་ལས་དེ་སྐད་བརྡ་རིག་པ་ཨ་རེད། རེད་རེད་ད། སྐད་བརྡ་རིག་པ་ལོ་གསུམ་འདས། རེད། ལོ་གསུམ་གི་ད་འབུམ་རམས་པ་གི་སློབ་སྦྱོང་རེད། རེད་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 རེད། ད་ང་ཚོ་དེ་རིང་སང་ཉིན་ཡང་མི་མང་པོ་ཅིག་གིས་སྐད་བརྡ་རིག་པ་སྐད་བརྡ་རིག་པ་ཟེར་རེད་ཅིག་གོ་བ་ལེན་མི་ལེན་མང་པོ་འདུག་ག་རྒན་ལགས། རེད། ང་ཚོ་ཅིག་ནས་ངོ་མ་ང་ཚོ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་བོད་པ་ཞིག་ངོས་ནས་བཤད་ན་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་སྐྱོན་གྱི་གཙོ་འདུག་ཡ་ར་གི། རེད་རེད་རེད། དེ་ནི་འདི་ག་འདི་རུ་འགྲོ་རྒྱུ་རེད། ཡང་ན་ང་ཚོ་གི་བོད་ཀྱི་སྒྲ་རིག་པ་ཟེར་གྱི་དེ་འདུག་ཡང་ན་བརྡ་སྤྲོད་རིག་པ་ཟེར་གྱི་དེ་ཡང་སྐད་བརྡ་རིག་པ་ཟེར་གྱི་དེ་འདྲ་ལེ་ཡིན་གྱི་རེད། ཡ་དེ་ནི་དེ་ཡིན་དེ་ལ་སྐད་བརྡ་རིག་པ་ཟེར་གྱི་དེ་ཅི་འདུག་ག་འདྲ་ན་ཅིག་གོ་བ་ལེན་གི་ལེན་ན། རེད། ད་ད་སང་ནང་ཁུལ་གི་ད། དེང་སང་གི་ཚན་རིག་དེ་ད་ནུབ་ཕྱོགས་དུ་ད་འཕེལ་རྒྱས་ཆེ་འདུག་ཨ་རེད། ཁོ་ཚོ་ད་ངན་འདྲ་འདྲ་ཅིག་རེད། དེ་གི་ཐོག་ལ་ང་ཚོ་གི་ཚུར་བེད་སྤྱོད་གཏོང་ནི་སྐད་བརྡ་རིག་པ་ཟེར་གྱི་དེ། ད་ང་ཚོ་སྲོལ་རྒྱུན་གི་རིག་གནས་ཆེ་བ་ལྔ་ཆུང་བ་ལྔ་ལ་ནི་ད་དཔེ་ཅིག་ཡིན་ན་ང་ཚོ་གནའ་སྔ་མ་གི་ད་སྒྲ་རིག་པ་དེ། དེ་སྔོན་འཇུག་དེ་ང་ཚོ་གི་སྡེབ་སྦྱོར། དེ་ཚད་ད་ཅིག་གི་རེད། སྙན་ངག་སྙན་ངག་དེ་ཚོ་ད་ང་ཚོ་གི་སྐད་བརྡ་རིག་པ་ནང་ཁོངས་སུ་ནང་འགྲོ་བཞིན་ཡོད། ད་ནང་དོན་དང་དེང་སང་འདི་ད་སྲོལ་རྒྱུན་དེ་ཏོག་ཙམ་འདྲ་གི་མ་རེད། ལགས་སོ་གི། གཞུང་དང་འདི་ལ་ལས་ཐོན་གྱི་ཏོག་ཙམ་འདྲ་གི་མ་རེད། མི་ཚེ་ཡིན་གྱི་ང་ཚོ་གི་བོད་གི་སྲོལ་རྒྱུན་གི་ང་ཚོ་གི་སྐད་བརྡ་རིག་པ་ད་སྐད་བརྡ་རིག་པ་ཟེར་ཆོག་ཏུ། ང་ཚོ་གི་གཞུང་འདི་ད་འོང་ས་འོང་ཁུངས་འདི་ད་རྒྱ་གར་གི་ལེགས་སྦྱར་གི་གཞུང་ལ་འོང་རེད། དེ་ཚེ་ང་ཚོ་གི་བོད་རིགས་རང་གི་འདི་མཁས་པ་མང་ཆེན་གི་ད་དེ་ཐོག་ལ་ཡ་རེ་མཛུབ་ཁྲིད་སྤུས་གཙང་རེད་ནི་ཟེར་ནི་ང་ཚོ་གི་སྐད་བརྡ་རིག་པ་གི་ལོ་རྒྱུས་ཡ་རེ་ཡོད་རིན་པོ་ད་མ་འགྲོ་འདྲེ་བཀྲ་མོ་སྤུས་གཙང་ཡོད་རེད་ང་ཚོ་བོད་པ་ལ། རེད་རེད་རེད། ད་རེས་ཚོ་ཉིན་རྒན་ལགས་གི་ལ་དེ་ནི་འབུམ་རམས་པ་དང་ཞིབ་འཇུག་སློབ་མ་དེ་འདྲའི་ཁྲིད་ཤེས་ཡོད་ཀྱི་རེད། རེད་རེད་རེད། སྤྱིར་བཏང་གི་ང་ཚོ་སློབ་གྲྭ་ནི་ད་གྲངས་ཉུང་མི་རིགས་གི་ཁ་ཤས་མང་ཆེ་ད་མང་པོ་ཡོད་རེད། ལགས་སོ་གི། ད་དཔེ་ཟེར་ན་ཐའེ་ཝན་གི་མི་རིགས་ཚོ་གི་སྐད་ཡིག་ཞིབ་འཇུག་ཟིག་ཁེལ་ཡོད། དེ་ང་ཚོ་གི་དཔེ་ཟེར་ན་ལྷོ་ཕྱོགས་གི་ང་ཚོ་གི་ཀྲུང་གོ་གི་ལྷོ་ཕྱོགས་གི་མི་རིགས་སོ་སོ་གི་སྐད་ཡིག་ཞིབ་འཇུག་ཟིག་ཁེལ་ཡོད། དེ་ལྟར་མི་ཚད་ལ་ད་རུང་ང་ཚོ་བྱང་ཕྱོགས་གི་ཀྲུང་གོ་གི་བྱང་ཕྱོགས་གི་མི་རིགས་གི་སྐད་ཡིག་ཞིབ་འཇུག་ཟིག་ཁེལ་ཡོད། དེ་ང་ཚོ་ཡིན་ན་ད་བོད་སྐད་ཡིག་གི་ལ་ཞིབ་འཇུག་ཟིག་ཁེལ་ཡོད། སློབ་མ་དང་འདི་དགེ་རྒན་མང་ཆེ་ཡོད་ལ་རེད་ད། ད་སློབ་གྲྭ་ཆེན་པོ་དེ་ཚོ་ལ་ཚེ་ནི་ནང་ཁུལ་ནང་ཆ་གྲངས་ཉུང་མི་རིགས་ཀྱི་དགེ་རྒན་དང་སློབ་མ་དེ་ད་ཆི་ཟིག་ད་ང་ཚོ་གི་མི་རིགས་སློབ་གྲྭ་ཆེན་པོ་ཕར་བཅད་པའི་གི་རྒྱ་ནག་གི་ད་སྤྱི་བཏང་གི་སློབ་གྲྭ་དེ་ཚོ་ལ་ནང་ཆ་ཟིན་ན་ནང་ཁུལ་གི་གྲངས་ཉུང་མི་རིགས་སློབ་གསོ་དེ་དེ་འཛིན་ད་མང་ཤོས་ད་དགེ་རྒན་དང་སློབ་མ་མང་ཤོས་དེ་ཡོད་རེད། རེད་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 རེད། སྐད་བརྡ་རིག་པ་གི་ཁུར་ཆ་ཟེར་གི་བསྟན་པ་ཡག་མོ་དར་ས་ཅིག་ཟེར་ར། རེད་རེད། ཁོ་ལོ་རྒྱུས་དྲ་མི་ཡོད་རེད་པས། ཨང་གི། དེ་རེད་དེ་རེད། རྒན་ལགས་ཀྱིས་ལོ་ངོ་20་ཙམ་ཞིག་རེད་ད་སྐད་བརྡ་རིག་པ་ལ་སློབ་སྦྱོང་བྱས་དེ་ནས་དགེ་རྒན་བྱས་པའི་གི་བརྒྱུད་རིམ་ཁྲོད་ལ་ད་སྐད་བརྡ་རིག་པ་གི་ཐད་ནས་རྒན་ཁྱེད་རང་གི་ད་ངས་ཅི་ཟེར་གི་ཅི་ཉམས་མྱོང་ན་ཟེར་གི་ན་ཡང་འདྲ་ཡང་ཞིབ་འཇུག་གི་འབྲས་བུ་ན་གཙོ་བོ་ག་འདི་ག་འདི་ཡོད་བསམ་གི་རྒན་ལགས་ཁྱེད་རང་། རེད་རེད་རེད། ད་དེ་ཟིག་འཛིན་གྲྭ་མི་ནང་ཁུལ་ནི་ད་ང་གི་ད་སློབ་སྦྱོང་ཡིན་ན་དེ་རྗེས་མ་གི་རང་རང་གི་ད་ཞིབ་འཇུག་ཟེར་ན་ད་སྤྱི་བཏང་གི་སྐད་བརྡ་རིག་པ་ལ་འབྲེལ་བ་ཡོད་མཁན་གི་ལས་ཀ་དེ་ཟིག་ཡོད། དེ་ང་ཚོ་གི་བོད་ཡིག་བོད་སྐད་ལ་གི་འབྲེལ་བ་ཡོད་མཁན་ཡོད། དེ་ད་གཙོ་གི་ད་བོད་ཡིག་ང་ཚོ་བོད་སྐད་ལ་འབྲེལ་བ་ཡོད་མཁན་ཟེར་ན་ད་ཨང་ལས་ཀ་ག་རེ་ཁ་ཤོ་གཉིས་འདྲ་ཅིག་དགོས་ཆོག་ད་ང་རང་གི་ལས་ཀ་ཟེར་ཨང་འདྲ་ཡོད་ནི་རེད། དེ་ད་ཅི་ང་ཚོ་ཟེར་འཛིན་གྲྭ་མོ་ལོ་རྒྱུས་སྐད་བརྡ་རིག་པ་གི་སྐོར་ནི། ད་ང་ཚོ་བོད་སྐད་གི་ལོ་རྒྱུས་སྐད་བརྡ་རིག་པ། ད་ཁོ་གི་དམིགས་བསལ་གི་གནད་དོན་དེ་ད་བོད་སྐད་ད་གནའ་རབས་གི་ང་ཚོ་གི་བོད་སྐད་བཙན་པོ་ཡར་སྔོན་གི་བོད་སྐད་ང་ཚོ་གི་གདོད་མ་བོད་སྐད་ཟེར་ལ་ད། ད་གདོད་མ་བོད་སྐད་དེ་འོང་ས་འོང་ཁུངས་ག་ན་རེད་ཟེར་ན་ད་ལྟ་ལོ་རྒྱུས་སྐད་བརྡ་རིག་པ་ཁོངས་སུ་ནང་འགྲོ་ལོ་རེད། ལགས་སོ་གི། ད་ཞེ་གཅིག་དེ་ཁ་ཤོ་དེ་འདྲ་གི་གཅིག་ཐོག་ལ་ད་ལས་ཀ་དེ་ཟིག་ལས་མྱོང་། དེ་གཅིག་དེ་ད་ལོ་ཁ་ཤས་ལ་ང་གི་ད་སོང་གི་ད་གཙོ་གི་ལས་ཀ་ཞུ་རྒྱུ་ས་དེ་ད་ང་ཚོ་གི་ཟེར་ནི་ད་དེང་སང་སྐད་བརྡ་རིག་པ་གི་ཁོངས་སུ་ཟེར་ནི་སྒྲ་ཁམས་རིག་པ་ཟེར་གི། སྒྲ་ཁམས་རིག་པ། ཨང་གི། ཁ་མ་སི་ཁམས་སྒྲ་ཁམས་རིག་པ་ཟེར། སྒྲ་ཁམས་རིག་པ་ལགས་སོ་གི། ད་ལྟ་ཐ་སྙད་གསར་པ་ཅིག་རེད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 ། ཡང་དེ་གོ་བ་ཅི་འདྲ་ལེན་གི། རེད་རེད་ད། ད་ལས་སླ་མོ་གི་ད་ཟེར་ས་ད་དཀའ་མི་ཟིག་རེད་ཟེར། ད་པོ་ཅི་ནི་ད་ད་སོང་ང་གི་སྒྲ་ཁམས་རིག་པ་གི་ཞོར་ལ་ངོ་མ་གི་ད་ལས་ཀ་ལས་རྒྱུ་དེ་ད་ང་ཚོ་སྲོལ་རྒྱུན་གི་སྡེབ་སྦྱོར་རིག་པ་ལ་འབྲེལ་བ་ཆེན་པོ་ཡོད། ད་ང་ཚོ་གི་ད་ང་ད་ལྟ་ཐ་སྙད་ད་གསར་པ་འོ་འདྲ་བེད་སྤྱོད་ཟིག་སོང་འདུག་ད་དེང་སང་བོད་སྐད་སྡེབ་སྦྱོར་རིག་པ་ཟེར་ནི་ད་འོ་འདྲ་གི་ཁ་ཤོ་གཅིག་ལ་ཤུགས་རྒྱག་སོང་ནི་ད་དེ་འདྲ་གི་ལས་ཀ་དེ་ཟིག་ཡོད། གི། གཙོ་བོ་རྒན་ལགས་ཀྱི་ད་ཞིབ་འཇུག་གི་ཁྱབ་ཁོངས་ཟེར་གི་ན་ར་འབད་བརྩོན་བཟོ་ས་རེད་བ་གི། རེད་རེད། ཨང་རེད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 ། བོད་པ་ཡིན་ན་ད་གྲངས་ཉུང་མི་རིགས་ཅིག་ཡིན་ན་རང་རང་གི་སྐད་ཡིག་གི་སྲུང་སྐྱོབ་ཟེར་དུས་དེ་རང་རང་གི་མི་རིགས་གི་རྐྱང་པ་ལ་ད་ཞུ་རྒྱུ་མ་རེད། རྒྱལ་ཁམས་འདི་ང་ཚོ་གི་མི་ཡི་རིགས་གསུམ་པོ་རྒྱ་སྤྱི་ལ་ཐམས་ཅད་ལ་ཕན་ཐོགས་ད། ད་ལྟ་རིག་གནས་གཅིག་རེད། འཛམ་གླིང་ད་ང་ཚོ་གི་མི་ཡི་རིགས་གི་ད་གཅིག་ཐོག་ལ་གི་ནོར་བུ་གཅིག་རེད། དེ་ཡིན་ཁ་དེ་ལ་བཀྲ་མི་སུ་སུ་དང་འདི་ད་ག་སུ་སུ་ཡིན་ན་ཕ་མ་ཡིན་ན་སྤུ་གུ་ལ་འོ་འདི་ཕ་སྐད་སློབ་གསོ་ཟེར་རྒྱུ་དེ་ད་བཀྲ་མི་གལ་ཆེན་པོ་རེད། སྐད་བརྡ་རིག་པའི་འབུམ་རམས་པ་ནམ་མཁའི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཨ་ཚོགས་ལགས་ནི་ཕྱི་ལོ་1969་ལོར་ཁམས་མི་ཉག་ཉག་ཆུ་ཁ་རྫོང་དུ་སྐུ་འཁྲུངས། དགུང་ལོ་18་ཐོག་རང་གཞུང་རྒྱུགས་སྤྲོད་ལ་ཞུགས་ནས་དམིགས་བསལ་གྱི་སློབ་གཉེར་དངོས་སུ་འགོ་བརྩམས་ཤིང་། དགུང་ལོ་28་ཐོག་རྒྱུགས་འབྲས་ཨང་དང་པོ་བླངས་ནས་ལྷོ་ནུབ་དགེ་ཐོན་སློབ་ཆེན་གྱི་མཚན་ཉིད་རིག་པའི་ཞིབ་འཇུག་སློབ་མར་རྒྱུགས་སྤྲད། དགུང་ལོ་34་ཐོག་ནམ་མཁའི་སློབ་ཆེན་ནས་འབུམ་རམས་པའི་སློབ་མཐར་ཕྱིན་ཏེ་སློབ་གྲྭ་དེ་གར་ལ་དགེ་རྒན་གྱི་ཕྱག་ལས་གནང་། ལོ་རྒྱུས་སྐད་བརྡ་རིག་པ་དང་བོད་ཀྱི་སྡེབ་སྦྱོར་རིག་པ་སོགས་ཀྱི་ཞིབ་འཇུག་གྲུབ་འབྲས་ལ་རྒྱ་ཕྱི་ནང་གི་ཆེད་མཁས་པ་ཚོས་གདེང་འཇོག་ཆེན་པོ་གནང་བཞིན་ཡོད། ད་ང་ཚོའི་ཉེ་ལམ་ལ་དེ་འདྲའི་གི་ད་འུ་ཚོ་རྒན་ལྕགས་ཐར་རྒྱལ་གི་དེ་འདྲའི་དེ་ད་ཁོ་རང་གི་སྤུ་གུ་གཉིས་དེ་དེ་འདྲ་གི་ག་རེ་ཟེར་དགོས་རེད། ད་ཕ་སྐད་སློབ་སྦྱོང་བཟོ་བྱས་དེ་ནས་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་ཡོང་དེ་འདྲའི་བཟོ་དེ་ཚང་མ་གི་དགའ་བསུ་དང་བསྟོད་བསྔགས་མང་པོ་བྱས། ད་ལྟ་ང་ཚོས་གོ་དུས་ན་རྒན་ལགས་ཀྱི་ཕྱི་དོ་སྤུ་གུ་གཉིས་ལ་ཕྱི་དོ་རྒན་ལགས་སྤུ་གུ་གཉིས་ཡོད་རེད་ཟེར་ར། རེད་རེད། རྒན་ལགས་དེ་ལ་འོ་གི་བུ་ཕ་སྐད་དེ་འདྲ་གི་ད་ཕྱི་དོ་ལ་མཁན་དུ་འཐེན་གྱི་ནི་ལྷག་དཀའ་མོ་ཡོད་དེ་རྒན་ལགས་ཐབས་ཤེས་མང་པོ་ཞིག་སྤྲད་ཟེར། རྒན་ལགས་ཀྱི་དེའི་ཐད་ནས་ལྟ་ཚུལ་ག་འདྲ་ཅིག་ཡོད། རེད། ད་ལྟ་ང་རང་ཡིན་ན་སྐྲག་མི་ང་གི་འོང་དུ་ད་ཕྱི་དུ་སྐྲག་མི་འཇོག་ཟེར་ད། ལགས་སོ་གི། སྤུ་གུ་གཉིས་ལ། ད་ཁྱོད་ཨ་ཏི་ད་ལོ་5་གི་སྔོན་ལ་ད་ཕ་ཡིག་ཡོད་ཟེར། ལོ་5་གི་སྔོན་ལ་ཕ་ཡིག་བཞག་ཡོད་ཟེར། རེད་རེད། ཁྱོད་ཡང་ཕ་ཡིག་ཡོད་ཟེར། ད་ཁ་ད་ཁོ་གི་ད་བོད་སྐད་ནི་ལོ་5་མ་ད་བོད་སྐད་ཡག་མོ་ཤེས་ལེ་རེད། དེ་ཐེངས་གཅིག་མ་འོང་ནི་མ་ཐོན་ནི་ཁོ་ལ་བོད་སྐད་ལྷག་བོད་ཡིག་ནི་ད་དེ་ཟིག་ང་གི་དེ་འདྲ་ལྷག་དེ་འདྲ་ཟིག་ད་སང་ད་བོད་སྐད་ནི་ཡག་མོ་ཤེས་ནི་ད་བོད་ཡིག་ད་རུ་ཤུགས་རྒྱག་གི། རྒྱ་ནག་གི་སློབ་གྲྭ་ད་ཕྱི་རྒྱལ་སློབ་གྲྭ་ནི་འགྲོ་ཚ་གི་སྦྱོང་ས་དཀའ་མོ་རེད། རེད་རེད་རེད་རེད། ད་ལྟ་ཤུགས་རྒྱག་ཤུགས་ཡོད། ཁོ་རང་ཡར་འོང་ནི་གུང་སེང་ཡར་འོང་ཁ་ཕ་ཡུལ་ཡར་འོང་དགོན་པ་ནི་ད་ལ་ད་རུང་ང་ཁོ་སློབ་གྲྭ་ཆེན་པོ་མ་འགྲོ་གི་བར་ནི་ལོ་གཅིག་ད་མཐོ་འབྲིང་ཕར་མཐར་ཕྱིན། སློབ་གྲྭ་ཆེན་པོ་གི་ད་བརྡ་ཡིག་རག་ཚར་གི་དུ་བར་ནི་ང་ལོ་གཅིག་མ་རེད་དགོན་པ་ཕྱིན་ནི། དེ་ང་གི་སྤུ་གུ་ཆོ་དེ་ད་ཕ་ཡུལ་དགོན་པ་ནང་ན་ཡར་ལོ་གཅིག་ང་སོང་། དེ་ལ་ལོ་གཅིག་ག་ནི་བོད་ཡིག་སྦྱང་བཅུག་དེ་ན། དེ་ཆུང་པ་དེ་བུ་མོ་རེད། ཆུང་པ་དེ་ད་ཁོ་སྐྱེ་ས་ཐེན་ཅིན་རེད། སྐྱེ་ས་ཐེན་ཅིན་སྐྱེ་ས་རེད། རེད་རེད། ཡ། སྐྱེ་ས་ཐེན་ཅིན་སྐྱེ་ཟེར་དེ་ང་གི་ཕ་ཡུལ་གི་འདི་ང་ཚོ་གི་ད་ ནང་ཚ་རེད། རེད་རེད་རེད། ནང་ཚ་གི་ཁོ་ཚོ་ཁྱིམ་ཚང་གཅིག་མ་རེད། ཉེ་འབྲེལ་གྱི་ཉེ་འབྲེལ་གྱི་ཁྱིམ་ཚང་གཅིག་མ་ཐེངས་གཅིག་ལ་ཁྲིད། རེད་རེད་རེད། ཐེངས་གཅིག་མ་རེད་ཁྲིད་ནི་དེ་ཁོ་གི་ཚོ་གི་བུ་མོ་ཡོད་ལ་རེད། དེ་ང་ཚོ་སློབ་གྲྭ་གི་སློབ་ཆུང་ནང་དེ་ན་བཞག་དེ་འདྲ་ཟིན། དེ་ཁོ་གཉིས་གཉིས་ཀ་ལ་ཁོ་ཚོ་གི་ད་ང་ཚོ་འདི་ནང་ཚ་གི་དེ་ད་ཆི་ཟིག་གི་ང་ཚོ་ཨ་ལ་ཟེར་ལ་རེད། ཨ་ལ་དེ་ལ་ཁོ་ལ་དེ་ལ། ཨ་སི་ན་རེད། ཨ་སི་ན་ར་གི། ཨ་སི་རེད། ང་ཚོ་ཕ་ཡུལ་དུ་ཨ་ལ་ཨ་ལ་ཟེར། མ་ད་ཨ་ལ་ཆེ་མེད་ཟེར། རེད་རེད་རེད་རེད། ཨ་སི་ཨ་སི་ན་རེད། ཨ་སི་རེད། ཁོ་ཚོ་གི་ཡང་བོད་སྐད་ཡག་མོ་བཤད་ཤེས་ཀྱི་རེད། རེད་རེད་རེད། ཁོ་ཚོ་ཕ་ཡུལ་གི་མ་འོང་ཁ་དེ་སྤུ་གུ་ད་ཁོ་ཚོ་མཉམ་པོ་ད་ང་ཚོ་ད་དུས་རྒྱུན་གི་སྤུ་གུ་ལ་འོང་འདྲ་ཟིག་ཁ་ཅིག་ཟིག་ནི་དུས་རྒྱུན་གི་ད་ཅིག་སྐད་ཡིག་སློབ་ལ་འདྲ་འོང་འདྲ་ གོ་སྐབས་མང་པོ་ཡོད་མ་རེད། ལས་ཀ་མང་པོ་ཡོད་རེད། རེད་རེད་རེད། དེ་ཁོ་ལ་དམིགས་བསལ་གི་དེ་ནང་ལ་ཟ་མ་སྐད་ཀྱི་ད་ཁོ་སྤུ་གུ་ཚོ་ལ་ཁ་བརྡ་ལས་ཀྱི་དེ་འདྲ་ཟིག་བྱུང་ནི་དེ། ལོ་4་གི་ཐོག་ལ་མི་ཚེ་ད་བུ་ཕྲུག་ཁང་ནང་མ་ང་སི། བྱིས་བཅོལ་ཁང་ནང་མ་ང་སི། ད་ལོ་4་མ་བཏང་ན་ཁོ་རྒྱ་སྐད་ཤེས་ལ་མ་རེད། ཐེན་ཅིན་འདུག་ནི་ལོ་4་གི་ཐོག་ལ་རྒྱ་སྐད་ཚིག་གཅིག་ཤེས་ལ་མ་རེད། ཡ་ཡ་ཡ་ཡ། དེ་ཁྱད་མཚར་ར། ལོ་3་གི་ཐོག་ལ་ང་ཡར་ཁྲིད་འགྲོ་ནི་དེ་ཕ་ཡུལ་ཡར་ཁྲིད་འགྲོ་ཁ་ད་ཕ་ཡུལ་མི་ཐུ་ཚོ་གི་གྲྭ་མི་ཧང་སང་ཤོད། དེ་ཁོ་ཐེན་ཅིན་ཚོང་ད་ཐེན་ཅིན་ཅེ་ཙི་རེད། དེ་དེ་ལ་ནི་ལོ་3་རེད་ལ་རེད། ཡང་ཁ་ང་ཚོ་བོད་སྐད་མི་ཚེ་རྒྱ་སྐད་ཤེས་ལ་མ་རེད། རེད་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 རེད། རེད་རེད། ད་བོད་སྐད་ཡག་མི་ཤེས་ནི། དེ་རེད་དེ་རེད། དབྱར་ཁ་གུང་སེང་དུ་ནི་ལོ་ལྟར་ཚེ་ཡར་རེ་འོང་ནི་དེ་གྲོང་པ་ནི་ཡར་རེ་ང་། རེད་རེད་རེད་རེད། སྐད་སྦྱང་བོད་ཡིག་སྦྱང་བཅུག་དེ་འདྲ་ཟིན་ན་ད་ལྟ་བོད་སྐད་ཡག་མི་ཤེས་ལི་ཚར། བོད་ཡིག་ད་ཆི་འདྲ་ཟིན་ན་རྒྱ་གྲོང་ནང་འདུག་ཁ་ང་ཚོ་ཕ་ཡུལ་འདྲ་ནི་ཡག་མི་མི་རེད་དེ། རེད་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 རེད། ད་རུ་ཤུགས་རྒྱག་ཤེས་ཡོད། དེ་རེད་དེ་རེད་དེ་རེད། དེ་རེད། ངོ་མ་རེད་དེ། ད་ང་ཚོ་གི་ཚང་མ་དེ་སློབ་གསོ་དེ་ད་རང་ས་ནས་སྤྲོད་རྒྱུ་དེ་གལ་ཆེ་པོ་རེད་འདུག་ཨ་གེ། རེད་ངོ་མ། དེ་འདྲ་རེད་དོ། དེ་ཡིན་དུས་ལ་ཆུང་ཆུང་ཀུན་ནས་ད་ཁྱད་པར་དུ་བོད་ཁུལ་མ་ང་རྒྱུ་དེ་ཚོ་གི་ནང་ནས་ཡང་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་མང་པོ་ཅིག་གི་ལ་ཤེས་ཐུབ་རྒྱུ་ལ་ཡང་ཕན་ཐོགས་དྲང་མོ་ཡོད་ས་རེད། རེད་རེད་རེད། སྐད་རྐྱང་པ་མ་རེད། སྐད་རྐྱང་པ་སྦྱང་ས་ཙམ་མ་རེད། སྐད་ཀྱི་ནང་དོན་དེ་རིག་གནས་རེད། རེད་རེད་རེད། ངོ་མ་གི་གྲོང་སྡེ་ནས་ཡར་རེ་འོང་ནི་མ་སྦྱང་ནི་རྒྱ་གྲོང་ནང་ཆ་འདུག་ནི་འོང་དུ་བོད་ཡིག་སྦྱང་ཤེས་ཚེ་ནི་ཡི་གེ་ཡིན་ན་སྐད་ཡིན་ན་སྐད་མི་སྐྲག་མི་རེད། རེད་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 རེད། ཏག་ཏག་རེད། ཏག་ཏག་རེད། དེ་ནས་ང་ཚོ་གོ་དེ་ཡིན་ན་རྒན་ལགས་ཕལ་ཆེར་དེ་ཕ་ཡུལ་ལ་འདུག་དེ་ཀ་ཀོ་རང་ལོ་18་ཡས་མས་འདྲ་གྱི་ས་ག་རྒན་ལགས་ད་ཚེ་མདོ་ལ་རང་གཞུང་གི་རྒྱུགས་འདྲ་འགྲོ་ས་འགྲོ་ས་རེད་ཟེར། དེ་ནས་སྐབས་དེ་དུས་ལ་གསར་འགྱུར་ཆེན་པོ་ཞིག་ལ་རྒན་ཨ་མཚོ་རྒྱུགས་ཀྱི་འགྲན་ས་ལ་སྤྱི་ལེ་12600་ས་ཞིག་འགྲོ་ཡ་རེད་ཟེར། ཚོགས་པ་ནང་དུ་ད་ལྟ་དྲ་ཐོག་ནས་ངོ་སྤྲོད་མང་པོ་ཅིག་འདུག་རྒན་ལགས། ཨོ་ལགས། དེ་ཡི་གི་ཡང་ག་འདྲ་ཞིག་ཡིན་ན་རྒན་ལགས། རེད་རེད། རེད། ད་ལྟ་ཁ་ད་འདོན་འདི་མི་རིགས་དགེ་མཐུན་སློབ་གྲྭ་ནི་དེ་ལ་མཐར་ཕྱིན་ཚར་ནི་དེ་བཙུགས་ད་ཁོ་སློབ་གྲྭ་དེ་ད་ང་ཚོ་སློབ་ཆུང་དགེ་རྒན་གི། དེ་དེ་དགེ་རྒན་བྱས་འདུག་ཤེས་ར་རེད། རེད་རེད་རེད། དེ་སློབ་ཆུང་དགེ་རྒན་ས་འགྲོ་དགོས་ལ་རེད། ཨང་གི། དེ་ང་ཚོ་ཉག་ཆུ་རྫོང་གི་ད་མ་འདྲ་གི་ས་ད་ཐག་རིང་ཤོས་རེད། ཉ་ཡི་ཁོ་ཟེར་ནི་ཤང་ཅིག་ཡོད་རེད། ཉག་ཆུ་རྫོང་ཐོག་ནས་ལ་ཡུན་རིང་མོ་འགྲོ་དགོས་ལ་རེད། རེད་རེད། དེ་ལ་ནི་མ་འགྲོ་ནི་ང་ཚོ་མི་ལུས་གི་ས་ཚང་རེད། དེ་ལ་ང་ཚོ་གི་རོགས་པ་ཁ་ཤས་དེ་ལ་མ་འགྲོ་ནི་ད་ཕྱིན་ཅི་ང་ཚོ་ད་རོགས་པ་ཡོད། དེ་ལ་སློབ་ཆུང་གི་དགེ་རྒན་ནི་ལོ་ཁ་ཤས་འདུག་མྱོང་། རེད། དེ་ད་ཁ་ཡང་ཐོག་ལ་ཡ་ར་ཅིག་སློབ་སྦྱོང་སྤུས་ཚད་ནི་དེ་མཐོ་རིམ་སློབ་གྲྭ་རེད་ཟེར་འཛིན་གྲྭ་མོ་དེ་འདྲ་གི་སློབ་སྦྱོང་བཀྲ་མི་བཟང་མྱོང་གྲོལ་རེད། དེ་ད་ནི་བཟོ་ས་གི་དེ་ལ་ཆ་རྐྱེན་ཡོད་ལ་མ་རེད། དེ་ད་རང་གི་སློབ་སྦྱོང་འདྲ་ཅིག་ཟེར། དེ་ད་ཡི་དེ་གི་འདི་ང་ཚོ་རྒྱལ་ཁང་གི་དེ་སྲིད་ཇུས། ད་འདི་ཟེར་གི་ད། རང་སྦྱོང་སློབ་ རང་སྦྱོང་གི་རྒྱུགས་སྤྲོད། རང་སྦྱོང་རྒྱུགས་སྤྲོད། རེད་རེད་རེད། རེད། ཡིག་ཚད་གཏོང་ས་ད་ད་ཙམ་ཐོབ་གི་རེད། དེ་འདི་ཡི་གེ་དེ་ཚོ་ད་དུ་ཁ་པོ་འདི་ད་ཚ་པ་ཐོག་ལ་ལྟ་ནང་འདི་ཉོ་ས་འདྲ་ཅིག་ཡོད་དེ། ངའི་མ་ར་བསྐུར་ནི་དེ་ཁོ་གི་སློབ་དེབ་དེ་ཚོ་ཡ་ར་བསྐུར་ས་དེ་འདྲ་ཡོད་དེ། དེ་དུ་ཡ་ཉོ་ནི་དེ་འདྲ་ཟིན་ནི་སློབ་སྦྱོང་ཟིན་ནི། དེ་ད་ལོ་རེ་ལ་ད་ད་ཙམ་ཐོག་ནི་ཡིག་ཚད་གཏོང་ས་བཅའ་མ་གཉིས་རེ་འོང་གི་རེད། ཨོ། ལོ་རེ་རེ་ཐེངས་མ་གཉིས་རེ། ཐེངས་མ་གཉིས་རེ། ཡ། རེད་རེད། ད་སློབ་སྐབས་རེ་རེ་ལ་རེ་འོང་གི་རེད། རེད་རེད་རེད་རེད། ཟླ་4་པ་ལ་འོ་ད་རྒྱུགས་འཕྲོད་པོ་གཅིག་རེད། ཟླ་10་པ་ལ་འོ་འདི་རྒྱུགས་འཕྲོད་གཅིག་ཡོད་རེད། འོ་འདྲ་ཟེར་ན། ད་འོ་འདི་དེ་ལ་ཐག་རིང་པོ་ཡིན་ལ་རེད། དེ་ཀ་ད་འདི་ཅི་ལོང་ད་ཅི་ལོང་འདྲ་འོ་འདི་ད་ལོ་འདྲ་དེ་ཚོ་སྟོན་གྱི་ཡོད་མ་རེད་རེད། དེ་ལ་མ་སླེབས་ན་སྐྲག་མི་ཞིག་པོ་ཡིན་རེད། མི་ཚོ་སྐྲག་མི་ཡག་མི་ཡིན་ལ་རེད། ད་སློབ་སྦྱོང་ཟེར་ས་དེ་དེ་ཚོ་དཀའ་མི་རེད། མི་ཚེ་དེ་ལ་མ་རེད་བཙོང་ནི་ད་མ་འདྲ་ས་ཅི་པོ་ཡིན། མི་ཚོ་སྐྲག་མི་ཡག་མི་ཡིན། ད་འགྲོ་ས་དཀའ་མི་འཛིན་ཡིན་ལ་རེད། ད་ཉང་ཆུ་རྫོང་ནི་ཉི་མ་འགྲོ་ནི་དེ་ཁ་ད་འགྱོ་ནི་ད་ཉི་མ་སོང་ནི་ད་ནི་གཙོ་ལ་རེད། ད་ཁྱོད་ལྟ་མཁན་འདྲ་ཡོད་དེ་འདྲ་ཟེར་ན་ཉི་མ་བཞི་རེ་དེ་འདྲ་ཟེར་འགྲོ་ལ་རེད། དེ་ཁྱོད་ཐེངས་མ་གཅིག་ད་ད་ཚོད་འདི་ནི་རྒྱུགས་འཕྲོད་ས་འདྲ་ནི་དེ་ཡ་ར་གོམ་པ་རྒྱག་ནི་ཉི་མ་སོང་ཤེས་འཛིན་མར་ཉི་མ་སོང་ཤེས་ཉི་མ་དྲུག་བདུན་གཅིག་དེ་ད་ཉང་ཆུ་ཁ་ཉིན་འགྲོ་ནི། དེ་ཡང་ང་ཚོ་མོ་ཊ་ནང་ཆ་དེ་ག་མོ་ཊ་ནང་ཆ་ར་ཕལ་ཆེར་ཉིན་གཅིག་འགྲོ་དགོས་སོང་། ཉང་ཆུ་ཁ་ཉིན་ཟིན་ད་ཚོད་འདི་ནི་འོ་འདྲ་ཟིན་ནི་ད་འགྲོ་ས་དེ་དཀའ་མི་འདྲ་ཡིན་རེད། དེ་རོགས་པོ་ཚོ་གི་རྗེས་མ་ཁོ་ཚོ་ང་གོང་དུ་གོམ་པ་རྒྱག་དུས་དེ་ཡ་རྩིས་སྒྲུག་རྒྱག་ནི་ད་ལོ་གཅིག་ལོ་5་འདྲ་ཅིག་རེད། ལོ་རྒྱུགས་སྤྲད་ས་ལོ་5་ས་འགྲོ་ཡ་རེད། ད་ངས་ཅིག་ད་དེ་ལ་ཉ་ཡི་ཧོ་ད་པོ་སི་ཧོ་དེ་ལ་ལོ་4་རེད། ད་ཙུའུ་དེ་ལ་གི་གོམ་པ་ད་ལོ་4་གི་ཡིན་ཙི། ལོ་4་གི་ཡ་ལེ་མི་ལེ་གི་གོམ་པ་རྒྱག་ཟིག་པ་རྩིས་སྒྲུག་ཅིག་རྒྱག་རེད། ད་ ད་སྤྱི་ལེ་2600་འདྲ་ཅིག་རེད་ཟེར་ན། ཧོ་འདྲ་ཟེར་གྱི་ཡོད། རེད་རེད་རེད་རེད། རྒན་ལགས་པས་སྐབས་དེ་དུས་ལ་སློབ་སྦྱོང་དུ་དུ་མེད་ལ་ཨ་ཚུགས་ཚ་པོ་གྲོང་ཡོད་ས་འགའ་མ་ཟད་ལས་སླ་པོ་དེ་ན་རྒྱུགས་སྤྲད་རྒྱུ་ཅིག་ལ་དེ་ན་གོམ་པ་སྤོ་འགྲོ་མི་ས་མ་རེད། དགེ་རྒན་བཤད་འདུག་ན་ན་ཉན་དུ་ས་རེད། རེད་རེད། ད་སྤྲ་མོ་སློབ་སྦྱོང་ཟེར་རྒྱུ་ལ་དགའ་ལ་རེད་ད། ད་ང་ཚོ་གོ་དུས་ན་ད་རུང་རྒན་ལགས་ཀྱི་ངོ་མ་སྙན་ངག་བྲིས་ཡ་རེད། བརྩམས་སྒྲུང་བྲིས་ཡ་རེད། ལྷ་བྲིས་ཡ་རེད་ཟེར་དེ་འདྲ་ཟེར་འདུག་ཨ་ག་རེད་རེད། ད་རྒན་ལགས་སྤུ་གུ་བརྩམས་ཆོས་ཡོད་ཟེར། རྒན་ལགས་ལ་བརྩམས་ཆོས་མང་པོ་འདུག་ཨ་ག་དེ་ནང་ནས་རྒན་ཁྱེད་རང་ལ་བརྩམས་ཆོས་ནང་ནས་དགའ་ཤོས་དེ་ག་རེ་ཡིན་ན། རེད་ད། ད་སོང་ཟིན་ན་ད་རང་གི་ད་སྐད་བརྡ་རིག་པ་ཞིབ་འཇུག་གི་ད་དེ་ཚོ་གི་འགྲོ་འདྲི་ཟིན་ན་ད་དེ་ལས་ཀ་དེ་ཚོ་ལ་དགའ་ལེ་རེད། རེད་རེད་རེད། ཁ་ནི་ལོ་ཆུང་ཡིན་ཁ་ད་སྤྲ་མོ་མགོ་མགོ་ང་ཅི་རི་མོ་བ་འདྲ་ཅི་ཨ་རེ་སོང་ནི་སྤྲ་མོ་འདི་ཤུགས་རྒྱག་མྱོང་། ལགས་སོ་གི། དེའི་རྗེས་མ་ད་བང་ཀི་འདྲ་ཞིག་ནི་ཅི་ཅི་ལྷ་བཟོ་འདྲ་པི་ཙང་ཨ་རེ་སོང་ནི་སྤྲ་མོ་ཤུགས་རྒྱག་མྱོང་། དེའི་རྗེས་མ་ཡང་ད་དུ་ཁ་ང་ཚོ་གི་བདུད་བྷེ་དེ་ཚོ་མགོ་མ་རྡུང་ལེན། བདུད་བྷེ་སྒྲ་སྙན་རྡུང་ལེན་རེད། སྒྲ་སྙན་རྡུང་ལེན་ཟིག་ག་བ་ད་དུ་དགའ་ནི་ང་སྒྲ་སྙན་ཅིག་ཉོ་ནི་ད་རྒྱ་གི་ཅི་ཐ་ཟིག་ད་སྒྲ་སྙན་ཅིག་ཉོ་ནི་ད་དུ་ཡ་ཡ་ཁུ་ད་དུ་ལོ་ཆི་ཟིག་གི་རེད། ལང་ཐོ་ཉི་མ་གང་སང་བཞིན་འགྲོ་གི་རེད་ཡ། ཡ་ཡ་འགྲོ་ཁ་ཡ་ཡ་ཁུ་ནི་རེད། མ་མ་འགྲོ་ཁ་མ་མ་ཁུ་རེད། ཉིན་གཅིག་མ་ཆད་ད་དུ་གཟུགས་པོ་ལ་ནི་ཁ་ཁ་ཟིག་མ་རེད། ཡག་མོ་འདྲ་བོ་ཤེས་ཀྱི་ར་གི་མ། ད་ཐོ་ཆ་ཡག་མོ་འདྲ་ཅིག་ནི་འདི་ད་མ་འདྲ་ཡག་མོ་ཅིག་ད་ག་ན་ཡིན་རེད། ད་རང་རང་མགོ་བཀོད་ས་འདྲ་མོ་ཅིག་སྤྲ་མོ་དེ་ལ་དགའ་གྲོང་ད། རྗེས་མ་འོ་འདྲ་ཐོག་ལ་ཅིག་ཡག་མོ་ཅིག་སློབ་སྦྱོང་རེད་ན་སོང་མྱོང་། ད་སྒྲ་ཐོག་ཏུ་ཁ་ཉིན་ངང་དུ་ཁོ་གི་རོལ་མོའི་གི་སྒྲ་ཐོག་ཚང་མ་ཕོག་གི་ནི་ད་ང་ཚོ་གི་ཕོག་ཐུབ་ལེ། དེ་ང་ཚོ་གི་དུ་ཁ་གི་འདི་དགེ་ཐོན་སློབ་གྲྭ་ནི་འདྲ་མི་འདྲ་སྦྱོང་རེད་རེད། དེ་རེད་དེ་རེད། དེ་སློབ་གྲྭ་སྤྲ་མོ་པི་ཙང་ཡག་མོ་རེད་ད་སོང་ད་ནི། དེ་རེད་དེ་རེད། ཁོ་གི་རོལ་མོའི་འདི་ནི་རོལ་དབྱངས་དེ་ཚོ་གི་གཞུང་འདི་འདི་ལ་ལས་དེ་ཚོ་འདྲ་མི་འདྲ་སློབ་རེད། ད་རྒན་ལགས་ཚོང་ལ་བརྫི་ད་རྒྱག་མྱོང་། ཚོང་འདྲ་མི་འདུག་ཅིག་རྒྱག་མྱོང་། ཡ། དེ་ཁ་གཙོ་བོ་ཅིག་ཤ་མོ་བཙོང་ཡིན་དོ། ད་ཤ་མོ་ཚོང་འདྲ་ཅིག་རྒྱག་མྱོང་། དེ་ད་འདི་ང་དེ་རྗེས་མ་དགེ་རྒན་ད་ལོ་8་འདྲ་བཟུང་མྱོང་ཞིག་ལོ་ཆུང་དགེ་རྒན། ཡང་འོ་ན་ད་རྫོང་གི་ཐ་སྙད་དེ་ནི་ཁ་རིམ་པ་ཟེར་ས་རྒྱ་གི་ད་པ་ཀི་ལུ་ཤང་འདྲ་ཅིག་ཟེར། དེ་ལའང་ལོ་4་འདུག་མྱོང་། དེ་འདུག་སྐབས་དེ་ང་ཚོ་གི་ཤང་གི་ནང་ཆ་གྲོང་པ་ནང་ཆ་ཚོང་ཁང་ཆེ་ཆུང་ཅིག་བཙུགས། དེ་མ་འདྲ་ནི་རྒྱ་གྲོང་གི་ཉ་ཆུ་གྲོང་གི་ནང་ནི་ཚོང་ཁང་ཆེ་ཆུང་ཅིག་བཙུགས། རྫོང་མ་དགེ་ནི་དེ་ལ་མ་རེ་འདྲ་ས་གི་གྲོང་སྡེ་ཅིག་ཡོད་རེད། དེ་ལ་ཚོང་ཁང་ཆེ་ཚོང་ཁང་གསུམ་བཙུགས། ཚོང་ཁང་གསུམ། དེ་ནི་དགེ་རྒན་ཡག་མོ་ཅིག་བཟོ་ཡ་ས་མ་རེད་ཨ། ཚོང་ཅིག་བཙུགས་ཀྱང་། དགེ་རྒན་ཅིག་ཡག་མོ་འདྲ་ཅིག་བཙུགས་ལེ་རེད་ཟེར་ག་སློབ་མ་ཚོ་གི་སྐྲག་སྐྲག་གི་དགའ་དགའ་གི། ང་སློབ་མ་ལ་ཕུ་གི་ངན་པ་ཟེར་ལ་མ་རེད། བཟང་པོ་ཟེར་གི་དེ་ཁ་མ་གཞི་གི་དགེ་ཐོན་སློབ་གྲྭ་གི་སློབ་གསོ་དེ་ཡིན་གྲང་། སློབ་མ་དེ་ལ་ཁྱོད་གི་འདི་སྡོམ་བཙོག་དང་འདི་ངན་པ་བཟོ་མི་ཉན་ཟེར་ནི་རེད། དེ་ཟེར་ན་ཡག་མོ་ཁོ་གི་སློབ་གསོ་དང་ཡི་གེ་མཐོང་རྒྱུ་རེད་མ་རེད་ཟེར་ན། སློབ་མ་ཚོ་ང་ལ་དགའ་མི་འདྲ། སྐྲག་སྐྲག་མི་འདྲ། ཡི་གེ་ཡག་མོ་པི་ཙང་ཤེས་མཁན་འདྲ་ཅིག་ཡིན་གྲང་། ད་དེ་ཟིག་ག་ང་མི་བཀུག་ལེ་རེད། མི་ལ་ལེ་རེད། ད་ཚོང་ཁང་ནང་ཆ་མི་ལ་ལེ་རེད། ང་རང་འདུག་གི་ རེད་རེད་རེད། ཏག་ཏག་རེད། ཁྱོད་རང་མ་ཚོ་ཁྱོད་རང་དེ་ན་འདུག་གི་མ་རེད་ཡ། རེད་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 རེད། ཏག་ཏག་རེད། དེ་ཁ་མགོ་མགོ་ད་99་91་ལོ་ཏེང་ཞའོ་ཕིང་གི་ད་ལྷོ་ཕྱོགས་འགྲོ་ནི་ཁོ་གི་གསུང་བཤད་གནང་ཡོད། རེད་རེད་རེད་རེད། དེ་ཀ་ན་མ་ཡི་ས་གི་ད་རྩིས་པ་ཚོ་ཕ་ཤི་ནི་ཚོང་ཁང་བཙུགས་ཁ་རེད། སྔ་ལ་རྒྱ་གྲོང་ནང་ཆ་ཀ་ན་མ་ཡི་ས་ལས་ཁང་ཐོན་རྗེས་ཡོང་ད་རྩིས་པ་གི་ཡ་ཡོད་ཟིག་ཡོད་རེད། དེ་ཁ་རྩིས་པ་ཐོན་རྗེས་མ་ཤ་ཤི་ཟིག་ཁ་རེད། དེ་ང་དེ་ལ་གྲོང་པ་ནང་ཆ་ཅི་དེ་རྫོང་ནང་ཆ་ཅི་དེ་ཞྭ་ལ་མ་འདྲ་ནང་དུ་གྲོང་སྡེ་ཁ་ཁ་ནང་དེ་འདྲ་ཚོང་ཁང་ཆུང་ཆུང་སོང་བཙུགས་མྱོང་། དྲ་མི་འོ་གི་ཡང་མི་ཡོང་ནི་རེད། ལོ་ཆུང་ཡིན་ཁ་དུང་གི་ཨ་སོང་སོང་འདི་གི་སོང་མི་འདྲ། དེ་ཁ་ཤོ་ཐ་ཆེ་མ་མི་འདྲ་ནི་ད་ལོ་ཆུང་ཡིན་ཁ་ད་ཡ་ས་ཡོད་དེ་ཉུང་ཉུང་འདྲ་མི་འདྲ་དུ་ཡོད་རེད། རེད་རེད་རེད། ད་རྗེས་མ་ད་རང་གི་ད་ལོང་ད་རྗེས་ང་ག་ད་ལོང་རྒྱུ་འཛིན་འདྲ་མི་ཅི་རེད། དེ་རྗེས་མ་དགེ་རྒན་ཚོ་གི་མཛུབ་སྟོན་པི་ཙང་གནང་ནི་ད་སྐད་བརྡ་རིག་པ་སྦྱོང་དགོས་རྒྱུ་དེ། མཚན་ཉིད་རིག་པ་སྦྱོང་རྒྱུ་དེ་དྲ་མི་ཕན་ཐོགས་སོང་། མཚན་ཉིད་རིག་པ་དེ་ད་སོང་ད་རེས་སྐད་བརྡ་རིག་པ་དང་མཚན་ཉིད་རིག་པ་གཉིས་ཀ་ད་ལོང་རྒྱུ་ཟེར་འཛིན་འདྲ་མི་དགེ་རྒན་ཚོ་གི་ང་ཚོ་ལ་མཛུབ་སྟོན་པི་ཙང་གནང་རྩིས་གི་དེ་བཀའ་དྲིན་རེད་རེད། ད་སོང་གི་སྤྱི་ཚོགས་ཚན་རིག་གི་ཟེར་ནི་སྐད་བརྡ་རིག་པ་དང་མཚན་ཉིད་རིག་པ་གཉིས་ཀ་རྨང་གཞི་འདྲ་ཅིག་རེད་ཤོད་ད། ད་སྤྱི་ཚོགས་ཚན་རིག་ད་ཆི་ཟིག་གི་རེད། རབ་བྱུང་ཚན་རིག་ལ་ད་སྐད་བརྡ་རིག་པ་དང་མཚན་ཉིད་རིག་པ་དེ་ཚོ་རིན་ཐང་ཆེ་ལེ་རེད་ཟེར་ན་ཆོག་རྒྱུ་རེད་ཚར། སྤྱི་ཚོགས་ཚན་རིག་ནང་ཆ་ད་ང་ཚོ་གི་རབ་བྱུང་ཚན་རིག་ནང་ཆ་གྲངས་རིག་འདྲ་མི་རྨང་གཞི་ད་ཕུ་ལག་ཆ་པི་ཙང་ཅིག་རེད་ཤོད་ད། ད་དེ་གི་དྲ་མི་ང་ལ་དགེ་རྒན་ཚོ་གི་མཛུབ་སྟོན་གནང་རྩིས་དེ་གི་ཕན་ཐོགས་བྱུང་། དེའི་རྗེས་མ་ད་རང་གི་ཁ་ཤོ་ཅིའི་ཐོག་ལ་མ་རེད་ལས་ཀ་ལ་འགྲོ་ནི་དེ་དེ་ལས་ཀ་པི་ཙང་འདྲ། ད་དུས་ཚོད་མང་པོ་ཡོད་མ་རེད་མི་གཅིག་ལ་རེད། རེད་རེད་རེད་རེད། དེའི་ལས་ཀ་དེ་དེ་པི་ཙང་འདྲ་རེད་ཤི་ཡོད། ད་ལྟ་རེད་ད་ལྟ་རེད། ལགས་སོ་ལགས་སོ། རྒན་ལགས་ཐུགས་རྗེ་ཆེ། ང་ཤི་དང་ད་ལོ་གཅིག་ན་ནི་ང་ཚོ་ཏོག་དབྱིབས་ནད་ཡམས་ཀྱི་དབང་གིས་ཕར་ཚུར་འགྲོ་འོང་གི་ན་དཀའ་མོ་འདུག་ཨ། ང་ཚོ་ཕལ་ཆེར་དུ་ཐེངས་གཅིག་ལ་འགྲོ་རྒན་སློབ་གྲྭ་ནང་འགྲོ་དགོས་བསམ་གྱི་དེ་འདྲ་ལ་ཞིག་ཡང་རྒན་ལགས་ཡང་སློབ་གྲྭ་ནང་ནས་དྲ་ཐོག་སློབ་ཁྲིད་སོགས་ཁག་མང་ཁག་མང་པོ་ད་རེས་ཆེད་དུ་ཁྲིན་ཏུའུ་གི་འདི་འདྲའི་ཕེབས་ནས་ང་ཚོ་དེ་འདྲའི་གི་ལེ་ཚན་ལས་ཐུབ་རྒྱུ་ལ་དེ་དགའ་པོ་ཞིག་ང་ཚོ་ཡིན་ན་ད་བོད་ཀྱི་སློབ་གསོ་གི་ནང་ནས་ཕྱོགས་སོ་སོ་གི་ཐོག་ནས་སྐད་བརྡ་རིག་པ་གི་ཐད་ནས་ཡིན་ན་འདྲ། གཞན་མ་ང་ཚོ་གི་ད་ད་རེས་སང་ཉིན་གི་མཚན་ཉིད་རིག་པ་གི་ཐད་ནས་ཡིན་ན་འདྲ། དེ་གི་ཐད་ནས་ཆེད་ལས་པ་ང་ཚོ་ཆེད་མཁས་པ་མང་པོ་རིགས་གཅིག་རྐང་འཛིན་མང་པོ་གི་ད་ཡོད་ན་བསམ་གྱི་གི་དེ་ནི་ང་ཚོ་ལ་རེ་བ་ཆེན་པོ་འདུག་ལ། ད་མ་འོངས་པ་ལ་ཡག་པོ་ཡོང་རྒྱུ་གི་དེ་འདྲ་གི་རེ་བ་ ཡོད། རྒན་ལགས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།